བཀྲ་ཤིས་བདེ་ལེགས། རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་པའི་རྗེས་བཙོན་ཁང་ནང་སྡུག་སྦྱོང་ཚད་མེད་མྱོང་བ་དེ་ནི་བོད་ཀྱི་དེང་དུས་ལོ་རྒྱུས་ཀྱི་དུམ་བུ་ཆ་ཤས་ཤིག་ལ་ཆགས་ཡོད་པ་རེད། ཡང་རྒྱ་མིའི་བཙོན་ཁང་ནང་བོད་མི་ཚོས་མྱོང་དགོས་བྱུང་བའི་སྡུག་བསྔལ་གྱི་མྱོང་ཚོར་བརྗོད་པའི་སྐབས་ལ་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ནི་ཕྱིའི་ཡུལ་གྲུ་ཁག་ནང་མཚོན་རྟགས་ལྟ་བུ་ཞིག་ཆགས་ཡོད་པས། དེ་རིང་ང་ཚོའི་ལས་རིམ་དེའི་ནང་དེ་སྔ་རྒྱ་ནག་གི་བཙོན་ཁང་ནང་སྡུག་སྦྱོང་ཚད་མེད་མྱོང་དགོས་བྱུང་བའི་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ལ་ཁོང་གི་མི་ཚེའི་ལོ་རྒྱུས་སོགས་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས། ང་ཚོ་ལས་རིམ་ནང་ལ་ཡང་བཀའ་འདྲི་ཞུ་ཡག་གི་གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་སྐུ་ཞབས་ཨ་ལེ་ད་ངས་འདི་བསམ་གྱི་འདུག་ད་བོད་མི་ཧ་ལམ་ཡོད་དོ་ཅོག་རེ་ཅིག་གིས་སྐུ་ཞབས་ཁྱེད་རང་གིས་ད་བཙོན་ཁང་ནང་ལ་ཡ་སྡུག་བསྔལ་ད་དེ་ཚོ་ག་འདྲས་མྱངས་ཡོད་མེད་དང་དེ་ཚོ་ཡིན་ན་ད་ཕྱི་ལ་འགྲེལ་བཤད་སྐྱོན་ཡག་དེ་ཚོ་ཞིབ་ཞིབ་བྱས་བྱས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་རིང་ངས་སྐུ་ཞབས་ཁྱེད་རང་ད་ག་ཚོད་རེ་ཅིག་བཙོན་ཁང་མ་སླེབས་གོང་ལ་ཡ་ད་ཅིག་མི་ཚེ་དུམ་བུ་མང་པོ་ཞེ་པོ་ཅིག་ཡིན་ན་ད་སྔ་མོ་ཡིན་ན་ཅིག་རྒྱ་མི་བོད་ལ་ཡ་བཙན་འཛུལ་མ་བྱས་གོང་ལ་ཡ་སྐྱེལ་གནང་ཡོད་ས་རེད་པ། སྐུ་ཞབས་ཁྱེད་རང་གཙང་མདོ་པ་འཁྲུངས་སྐྱོད་ཅིག་ཡིན་ས་རེད། བྱས་ཙང་སྐུ་ཞབས་ལྷ་ས་ཡ་ཅིག་ཆོས་ཞུགས་གནང་ཡ་ད་དེ་ཚོ་ག་དུས་ཟིན་ན་དགུང་ལོ་ག་ཚོད་ཟིན་ན། ལོ་17གྱི་ལོ་དེ་ཨ་ནི་ང་འབྲས་སྤུངས་ལ་མར་དཔེ་ཆ་ལྟ་ག་ཕྱིན་པ་ཡིན། མ་ག་འབྲས་སྤུངས་བློ་གསར་གླིང་ཀོང་པོ་ཁམས་ཚན་ལ་འཛུལ་བྱས་ཨ་ནི་དཔེ་ཆ་བལྟས་ནས་ལོ་གཉིས་ཙམ་ཞིག་བསྡད་པ་ཡིན། དེ་འདྲ་སོང་ཙང་ཨ་ནི་ད་ལྟ་ངའི་དགེ་རྒན་གཅིག་པ་ཡིན་པ། འབྲས་དམངས་ལ་ཡོད་པ་ད་སྐུ་གཤེགས་ཤག་ཨ་ནི་སྐུ་ཞབས་བཀྲས་རབ་སྤྲུལ་སྐུ་བཀྲས་རབ་ཞུ་མཁན་ཅིག་ཡོད་རེད། དེ་ང་གཉིས་དགེ་རྒན་གཅིག་པ་རེད། ང་ཚོ་ཁམས་ཚན་གཅིག་པ་རེད། བྱས་ཙང་མ་ག་ལོ་གཉིས་དེ་ཨ་ནི་ད་དུད་ཚང་ཆེན་པོ་རེད། དེ་སོང་ཙང་ཁོང་ཚོས་ཡང་ཡར་སྐད་བཏང་བྱས་ཨ་ནི་ང་མར་གྲྭ་ས་ལ་དཔེ་ཆ་ལྟ་ག་གི་སྒོ་འགྲམ་དེ་ཡིན་ན་ཁ་ཆེ་བར་ལམ་དུ་བྱུང་སོང་། ཡང་དེ་ནས་སླར་ཡང་མར་འབྲས་སྤུངས་ལ་མར་ཕྱིན་བྱས་ཨ་ནི་བློ་གསར་གླིང་གི་ཚ་ཁམས་ཚན་ལ་འཛུལ་བ་ཡིན། དེ་ནས་ཚ་ཁམས་ཚན་ཚུ་ད་ལྟ་བཀའ་ཟུར་ཟམ་གདོང་རིན་པོ་ཆེ་དང་ང་ཚོ་ཁམས་ཚན་གཅིག་པ་རེད། ཚ་ཁམས་ཚན་ལ་འཛུལ་ནས་ད་59གསུམ་བཅུའི་དུས་དྲན་ཉིན་དེ་ཨ་ནི་ང་མར་ལྷ་སར་འགྲོ་ཡག་དོན་དག་བྱོས། དེ་ཡིན་དུས་ཙང་ནས་ཨ་ནི་མ་ག་ཨ་ནི་གསུམ་བཅུའི་དུས་དྲན་བྱས་པ་ཁ་ཐུག་ཁེལ་བྱས་ཨ་ནི། སྐབས་དེ་དཔེར་ན་ཆ་བཞག་ན་སྐུ་ཞབས་ཁྱེད་རང་ད་ཅིག་གསུམ་བཅུའི་དུས་ཆེན་ལ་ཡང་ལྷ་སར་ཕེབས་བྱས་ནོར་བུ་གླིང་ག་ཕེབས་དུས་ཙམ་པ་ནོར་བུ་གླིང་གའི་ད་ང་ཚོ་བོད་པའི་ལོ་རྒྱུས་ཐོག་ལ་དེང་དུས་ལོ་རྒྱུས་ཐོག་ད་ཉིན་མོ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་པ། ལགས་རེད། དེ་གའི་ཚང་མ་སྐུ་ཞབས་ཁྱེད་རང་གི་དམིགས་སུ་སྐོར་ད་གཟིགས་ཡོད་ཀྱི་རེད་པ། ད་དེའི་ཐོག་ལ་ཡིན་ན་ངས་ཨ་ནི་མ་གའི་གསུམ་བཅུ་དེའི་ཉིན་དག་དེ་ངོ་རྒོལ་བྱེད་ཀྱི་ཡོད་པ་ངས་ཁྱོན་ནས་ཚོར་སྣང་མ་བྱུང་། རང་གི་རང་སེམས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཨ་ནི། རྒྱ་མིའི་དབང་སྒྱུར་ཅིག་ལྷག་ཡོད་དུས་ཙང་ནས་སྐབས་དེ་དུས་ཙང་ནས་བདེ་པོ་མེད། བྱས་ཙང་ང་རང་དེ་དུས་སྐབས་དེ་དུས་རང་ལོ་28ཡིན། བསམ་བློ་བདེ་པོ་མེད། ཅིག་ག་ཚོད་རེད། ཅིག་རྒྱ་མིའི་མ་ག་དང་དེ་ཚོའི་བསམ་བློ་དེ་ཚོ་གོ་རྟོགས་དེ་ཚོ་གཉིད་ནང་ཚར་སོང་ངས། གང་ག་གོ་བ་ཆ་ཚང་ཆ་ཚང་གཉིད་ཚར་རེད་ད། ཁྱོན་ནས་རྒྱ་མིས་རྟ་དབྱངས་བརྒྱད་བརྒྱབ་རྨི་ལམ་ལ། རྟ་དབྱངས་བརྒྱད་དེ་ལས་པཎ་ཆེན་རིན་པོ་ཆེ་ཡར་གདན་འདྲེན་ཞུ་ཕྱོགས་སྐོར་གྱི་དེབ་ཅིག་འདུག་འདི་དེ་གཡུག་བཞག་བྱེད་མཁན་ང་ཚོ་གྲས་རེད། ད་དུས་ཁྱོན་ནས་དེ་སང་རྒྱ་མི་དམ་པོ་བྱེད་དགོས་པ་རེད། རྣམ་འགྱུར་དེ་སྔོན་མ་ནས་ད་ག་རེད། བརྒྱད་ཚུར་ལས་རྟ་དབྱངས་དེ་ལས་དེ་འདྲས་རེད། ཨ་ནི་འདི་འདྲས་སོང་ཙང་ད་དཔེར་ན་ཆ་བཞག་ན་མི་སྒེར་ནོར་བུ་གླིང་ག་འདི་ཕེབས་སོང་དང་ནོར་བུ་གླིང་ག་ཕེབས་དུས་མི་སྒེར་མི་ཚོགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་སྐུ་ཞབས་ཁྱེད་རང་ཚོར་དང་པོ་ག་རེ་བྱུང་སོང་། ད་ང་འདི་ན་བཞུགས་དགོས་བསམ་པ་བྱུང་སོང་། ཡང་ཅིག་ད་དེ་ཉེན་ཁའི་ཏོག་ཙམ་ཡོད་རེད་པ། དེའི་ཉིན་དག་དེ་རྐྱེན་གྱིས་འཕྲད་སོང་། ང་མར་ལྷ་སར་མར་འགྲོ་དུས་ཙམ་ནས་ཨ་ནི་མི་མང་པོ་ཅིག་མར་འགྲོ་འདུག་དེ་ནས་ཨ་ནི་དང་པོ་དེ་ཕ་ནས་ཚུར་མི་མང་གི་འཐུས་མི་ཡིན་ཟེར་མི་ཅིག་ཕེབས་སོང་། ཁོང་གིས་ཨ་ནི་དེ་རིང་སྐུ་མདུན་ཕར་རྒྱ་མི་དམག་སྒར་ལ་གདན་འདྲེན་ཞུ་གི་རེད། ཨ་ནི་དམག་མི་དང་སྐུ་དྲག་རྐང་གཅིག་ཁྲིད་ཆོག་གི་མ་རེད། རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་བརྒྱད་ཨ་ནི་མཚོན་ཆ་ཅིག་དང་བསྐུར་ཆོག་མ་རེད། དེ་རིང་ཉེན་ཁ་ཞེ་པོ་འདུག་ཨ་ནི་མི་མང་ཚོ་མར་ཕྱི་ཁ་མ་རྒྱུག་བྱེད་རོགས་གྱིས། ཆང་ཚ་རྒྱ་གར་འགྲོ་གི་རེད། དེ་རིང་འབྲས་སྤུངས་ནས་སྐུ་ཞབས་ག་ཚོད་ཕེབས་ནས་མར་ཆིབས་བསྒྱུར་གནང་རོགས་གནང་ཟེར་ང་ཚོ་མི་མང་འཐུས་མི་གདན་འདྲེན་ཞུ་གར་བཏང་བྱུང་། ཨ་ནི་མར་ཕྱིན་པ་ཡིན། སྐུ་ཞབས་ཁྱེད་རང་འདིའི་ཆེད་ཕེབས་ཡོད་མ་རེད་པ། སྐུ་ཞབས་ཁྱེད་རང་འདིའི་ཆེད་དུ་རྐང་བཙུགས་བྱས་ཕེབས་ཡོད་མ་རེད་པ། ང་དེའི་ཆེད་དུ་དུས་ཚོད་དེ་ནི་དེ་འདྲའི་ཡིན་པ་ཁྱོན་ནས་ཧ་གོ་རང་གོ་གི་ཡོད་མ་རེད། ང་མར་ལྷ་སར་དོན་དག་བྱོས། དེ་ཕྱིན་པ་དེ་ཁ་ཐུག་ཁེལ་སོང་། འོ་དེ་བྱེད་དུས་ཙང་ནས་ཨ་ནི་ཡིན་དང་ཡིན་ཟེར་བྱས་ཕྱིན་པ་ཡིན། ཕྱིན་བྱས་ཨ་ནི་མ་ག་ལུབ་ལེ་སྒོ་འགྲམ་ཕྱིན་ནས་ད་ཕོ་མོ་སེར་སྐྱ་རྒན་གཞོན་ཁྱོན་ནས་མང་པོ་བསྡད་དེ་ལོ་རྒན་གོག་དེ་འདྲས་འདུག་ཨ་ནི་པུས་མོ་བཙུགས་བྱས་ངུས་བྱས་བསྡད་ཤག་ལུབ་ལེ་གི་སེན་གོན་རྒྱབ་ཤག་ང་ཚོ་རྡོ་སེང་གེ་ཁྲིད་དེ་བསྡད་པ་རེད། བསྡད་བྱས་འདུག་བསྡད་དུས་ཙང་ནས་ཨ་ནི་དེ་ནས་སྐུ་དྲག་ཚོ་ཡ་གྲོང་ཆ་གྲོལ་སོང་། ངས་ལྕང་ཐོག་པ་ལགས་མཁན་ཆུང་ཅིག་དང་ངོ་ཤེས་ཀྱི་མེད། ཨ་ནི་མི་མང་དེ་ཚོ་ངོ་ཤེས་ཀྱི་ཡོད་པ་འདྲ། ཁོང་མཁན་ཆུང་སོང་ཙང་མི་གྲོང་ཆ་ལ་ཕྱིན། གྲོང་ཆ་ཕྱིན་ཡར་ལྷ་ས་ལ་ཕྱིན། ཡ་གའི་ལས་ཤག་ལས་སྒོ་དེ་གའི་ཕི། ཁོ་རང་ཡང་ཡེ་ནས་མ་ཅིག་རྒྱལ་གཅེས་སོ་ར་ཅིག་སྤྲད་བྱས། ཨ་ནི་ སྦག་སྦག་ཞོན་བྱས་མར་ཡོང་། མེ་མདའ་བཏགས་བྱས་བཞག་ཅིག་འདུག་ཁོ་མི་མང་ཡོད་ས་དེ་ལ་མར་མ་ཡོང་བ་བྱས། ཕ་ནས་ཕར་ནོར་བུ་གླིང་ཁའི་བྱང་སྒོ་ངོས་ལ་ཕར་ཕྱིན་འདུག་ག་མི་མང་གིས་ཧ་ངོ་ཤེས་དགོས་པ་འདྲ། ཁོ་གསང་ཉུལ་ཕ་གིར་འགྲོ་གི་ཟེར། ཁོ་གསང་ཉུལ་འགྲོ་གི་ཟེར། ཨ་ནི་རྒྱ་མིའི་གསང་ཉུལ་དོགས་པ་བྱེད་དགོས་ར། དེ་སྐབས་ལ་རྒྱ་མིའི་གསང་ཉུལ་རེད། ཁོ་གསང་ཉུལ་ཕ་གིར་འགྲོ་གི་རེད་ཟེར། ཨ་ནི་ཟིན་ཤོག་ཟེར། ཨ་ནི་ཁ་ཤས་ལངས་ཕྱིན་སོང་། ལངས་རྗེས་མི་གཅིག་ནི་ད་དགའ་ལྡན་པའི་གྲྭ་པ་ཡིན་པ་འདྲ། གཅིག་ང་ཚོ་དཀོན་གཉེར་དཔོན་གྱི་དགེ་ཕྲུག་བློ་གསར་ཟེར། བློ་གསར་ཟེར་མཁན་ཅིག་ཐོ་ཅི་ལྷ་ཁང་ལ་བསྡད་མཁན་དཀོན་གཉེར། སྐུ་ཞབས་ཁྱེད་རང་ངོ་ཤེས་ཀྱི་རེད། ངོ་ཤེས་ཀྱི་རེད། ང་ཚོ་གྲྭ་ཚང་གཅིག་པ་རེད། བཙོན་ཁང་མཉམ་པོ་ཡིན། ཨ་ལས་ནོ་སོ། བཙོན་ཁང་མཉམ་པོ་ཡིན། བྱས་ཙང་གཅིག་ཁོ་རེད། ཨ་ལས། བྱས་ཨེ་ཡིན་ཕ་ནས་ཚུར། གཅིག་གི་འཕགས་པ་ལྷ་མཁན་ཆུང་གཟིམ་མཁན་དེ། ཨོ་གཟིམ་མཁན། ནོ་སོ། ཕ་ནས་གཟིམ་ཁྲིད་ཡོང་གི་འདུག་ནོ་སོ། སྤུ་གུ་ཕོ་གསར་ཅིག་ཁྲིད་ཤག་ག་རེ་ཡིན་ན་བསམ་བྱུང་། དེ་ཨ་ལས་ལོ་ཆུང་ཆུང་རེད་འདུག་ཁོ་རང་ལོ་ཆུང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 ་རེད་ཤག་ནོ་སོ། སྤུ་གུ་ཕོ་གསར་ཁྲིད་ངས་ག་རེ་བྱས་མེད། ག་རེ་ང་ག་རེ་ང་ག་ལམ་ཁ་ལ་འགྲོ་བ་ག་རེ་ཡིན་ན་ཟེར། ག་རེ་ཡོད་མེད་ཤེས་ཡོད། ཁྱོད་ཚུར་ཤོག་ཟེར། བྱས་སོང་། དེ་ཚོ་ནི་མཁན་པོ་ཚོ་གང་ག་ལས་ཁུངས་ལ་ཕེབས་བྱས་ཡར་ནོར་བུ་གླིང་ཁའི་ནང་ལོགས་ལ་ཡར་ཐར་མ་གནང་བ་བྱས་དགོང་དག་དེར་བཞུགས་ཤག་དེ་ཡང་མཁན་པོ་སྐུ་གཟུགས་ཆུང་ཆུང་ཅིག་གི་མིག་ཟུར་མཐོ་པོ་ཅིག་བ་རེད་དེ། དཀར་པོ་ཅིག་ཁོང་གིས་ཨ་ལ་ཁོ་མ་ཉེས་ཨ། ཁོ་ལ་སྐད་ཆ་དྲིས་སྐད་ཆ་དྲིས་གསུངས་སོང་། བློ་གསར་ལགས། སྐུ་ཞབས་ཁྱེད་རང་ཁོའི་གནས་ཚུལ་ཧ་གོ་གི་ཡོད་པས། ཁོ་ད་རང་འདི་ནས་ཡར་སྐོར་དྲག་ཆས་སྤྲད་ནས་ཕྱིན་པ་རེད། ཁོ་ཡེ་ནས་མར་འདི་དེ་རྒྱ་ཆས་གོན་བྱས་དེ་མེ་མདའ་བཏགས་བྱས་མར་ཡོང་འདུག་ག་ཡོང་ས་དེ་ལམ་ཁ་དེ་མ་ཡོང་ཕ་ནས་ཕར་ཕྱིན་འདུག་ག་ག་རེ་བྱེད་ག་འགྲོ་གི་རེད། མཁྱེན་གྱི་ཡོད་པས། ཟེར་སོང་། སྐུ་ཞབས་ཁས་གསུངས་མ་སོང་། དེ་ནས་ལམ་རྒྱགས་དེ་ལས་མ་ལས་མི་འདུག་མི་གང་ག་ལག་རུབ་བརྒྱབ་བྱས་མི་གཅིག་དམར་མོ་འདྲ་འདུག་དུག་ལོག་མར་ཞུ་བཅུག་ཁོས་མགྱོགས་པ་འདུག་དེ་ཟེར་ཤག་ཁོ་བཏོན་བྱས་གཅིག་ཞུས་སོང་དེ་ཞོགས་ཀ་ཁོ་རིལ་བསྡད་སོང་། དེ་ནས་མེ་མདའི་སྐད་གཉིས་གོ་བྱུང་། ཁོ་རེ་ཁོ་རེ་མེ་མདའ་བཏོན་ནས་ཁོ་རང་ལ་བརྒྱབ་པའི་རྩིས་བྱས་པ་འདྲ་དེ། ཨེ་ནི་ཁོ་རང་ལ་མ་བསྡད་པ་འདྲ། རྡེའུ་མར་ས་ལ་བབས་པ་འདྲ། དེ་ནས་གང་ལྟར་ཡིན་ན་ཨེ་ནི་མི་མཐོང་ཡག་མི་འདུག་ཨེ་ནི་རྦད་དེ་རུབ་བསྡད་བྱས། ད་དེ་ག་སོ་རེད། ཅིག་གི་59ལོའི་ནོར་བུ་གླིང་ཁའི་མདུན་གྱི་གནས་ཚུལ་གལ་ཆེན་པོ་ཅིག་གི་ག་སོ་རེད། ད་འཕགས་པ་ལྷ་མཁན་ཆུང་དེ་ད་ཁོ་རང་དེ་ཕ་གིར་འདས་གྲོངས་སོང་བྱས་ད་ཅིག་ལོ་རྒྱུས་ཐོག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། སྐུ་ཞབས་ད་དེའི་གནས་ཚུལ་བྱུང་པའི་གང་ལྟར་ད་དེའི་ཉིན་ཁ་ཤས་ཤིག་ནང་ལོགས་ལ་ཡ་རྗེས་ལ་ཡིན་ན་སྐུ་ཞབས་ད་འཛིན་བཟུང་བྱས་པ་རེད་རྒྱ་ནག་གཞུང་གིས། དེ་འཁྱམ་ཐོག་པ་ལ་མཁན་ཆུང་དོན་རྐྱེན་དེ་ཡོང་མི་ནས་ད་དུང་ཉི་མ་ཁ་ཤས་ཟིང་འཁྲུག་ལངས་ཡོད་མ་རེད། ཟིང་འཁྲུག་ལངས་ནས་ང་ཟིང་འཁྲུག་ནང་ལོགས་ལ་ཕྱིན། ཨེ་ནི་ཏ་རིག་11ཉིན་དག་དེ་ཡ་དགོང་དག་བྲོས་ཕྱིན་པ་ཡ་དགོན་པ་ལ་བྲོས། ཨེ་ནས་རྒན་གདན་འདྲེན་ཞུས། ཡ་གཙང་ལ་ཡ་བྲོས་ཕྱིན། གཙང་ལ་ཡ་གས་ཟིན་སོང་། 59འི་སྤྱི་ཟླ་6པའི་ནང་ལོགས་ལ་ཟིན་སོང་། སྤྱི་ཟླ་6པའི་ནང་ལོགས་ལ་ཟིན་བྱུང་། གཙང་ལ་ཡར་ཟིན་བྱས་ཡ་གས་བཙོན་ཁང་ལ་བཅུག་པ་རེད། བཙོན་ཁང་ལ་བཅུག་ནས་ཨེ་ནི་ཡ་གས་ནག་ཉེས་ཟེར་བ་རེད། ད་ཉེས་འཛུགས་འདྲ་ཞིབ་བཤེར་བྱེད་དུས་ཙང་ནས་ཨེ་ནི་གསུམ་བཅུའི་དུས་དྲན་དང་ཨེ་ནི་ཟིང་འཁྲུག་ནང་ལོགས་ལ་ཕྱིན་པ། ཨེ་ནི་དང་བླངས་དམག་མི་ཕྱིན་པ། དེའི་ལོ་རྒྱུས་འདྲ་དེ་ལ་བལྟས་ནས་བཀག་སྐྱིལ་ལོ་7ཅིག་བཏང་སོང་། བཙོན་དབང་ལོ་2ཕོག་སོང་། དེ་ནས་ཨེ་ནི་60ཐམ་པ་81་82དེ་ཚོ་ལ་གཏུབ་ཆས་ཁྱོན་ནས་མེད་པ། ཨེ་ནི་བཙོན་ཁང་ལ་ལྟོགས་ཤི་ཅིག་ཐེབས་དང་མེད། ད་མདོ་སྟོད་སྨད་དབུས་གཙང་ག་ས་ག་ལ་རེད། སྐུ་ཞབས་ཁྱེད་རང་ངོ་ཤེས་པ་དེ་མང་པོ་ལྟོགས་ཤི་ཐེབས་བྱུང་སོང་ངས། ཞེ་པོ་གྲོངས་སོང་། ད་ཞེ་པོ་གྲོངས་སོང་། ད་ཁ་ཤས་ཡིད་སྐྱོ་ཡག་རེད། ད་ལྟ་ཡིན་ནའི་ང་རང་ལོ་82སླེབས་པ་རེད་དེ། ད་ལྟ་ཡིན་ན་ཁོང་ཚོས་ཅིག་བཤད་སྟངས་དང་དེ་ཚོ་བྱེད་དུས་ཙང་ནས་བསྡད་ཚུགས་ཀྱི་མི་འདུག་ག་ད་འཇོན་ཐང་མེད་ནས་སུ་ཅིག་ ཁྱེད་རང་སེམས་ལ་ཡང་འཁོར་གནང་འདུག་འདུག་སེམས་ལ་ཡང་འཁོར་གྱི་འདུག་སྟེ་ཁྱོན་ནས་རེ་བ་མི་འདུག་མིག་ཆུ་ཤོར་གྱི་འདུག་ག་མི་གཅིག་ལྟོགས་ཤི་ཐེབས་བྱས་ང་ཆུ་སྟེར་བ་བྱེད་དུས་ཆུ་ཡོད་མ་རེད། ཆུའི་ཚབ་ལ་ངས་ཕྱེ་མ་ཞིག་ཕར་ཁ་ལ་བླུགས། ཁོ་བཏུང་། ཨེ་ནི་ཐུགས་རྗེ་ཆེ་གནང་ཟེར། ཁྱོད་སྐྱིད་པོ་ཡོང་ཤོག་ཟེར་གྱི་འདུག་ཨེ་ནི་ཁ་ལྕེ་བཞག་ནས། འོ་ན་ཟེར། ཁྱེད་རང་མ་ཤི་བ་བསྡད་པ་ཡིན་ན་མཇུག་མ་ང་ཚོས་ལས་ཀ་ཏོག་ཙམ་བྱེད་ཆོག་ཨ་ཟེར་གྱི་འདུག་ད་དེ་འདྲ་རེད། དེ་ལམ་རྒྱགས་གོ་ཡོད་སོང་། བྱས་ཙང་སྐབས་དེ་དུས་ཙམ་ནས་ཁོ་རང་ལ་ཨ་ཅེ་དང་སྤུ་གུ་འདུག་ག་ཤི་ཀ་ལ་ལ་ངའི་ཨ་ཅེ་སྤུ་གུ་ལས་སུ་ཟེར་ཡ་ཟེར་གི་མི་འདུག་ག་སོ་སོའི་ལུང་པ་འདི་མིས་ཕོག་པ་སོང་ཙང་ད་ག་རང་ལ་སེམས་ལ་རྒྱབ་བྱས་འདུག་ཁ་གཏད་ཁྱོན་ནས་མེད་པ་ང་དེ་འདྲའི་ཅིག་ལ་ཁ་ཆེ་བཤད་དགོས་པ་རེད་ད། ད་ང་དེ་རང་དབང་ལུང་པ་ལ་གསོན་པོར་བསྡད་ཡོད་རེད། ངས་ལས་ཀ་ཏོག་ཙམ་མ་བྱས་ན་ རེད་རེད། འགྲིག་མ་རེད་པ། རེད། སྐུ་ཞབས་ཁྱེད་རང་ད་དེ་རྗེས་ལ་ཡ་ཅིག་བཙོན་ཁང་ནང་ལོགས་ལ་ཡ་ཅིག་གི་རྒྱུན་རིང་པོ་བཞུགས་པ་རེད། ངས་གོ་ཡག་བྱས་པ་ན་སྐུ་ཞབས་ཁྱེད་རང་བཙོན་ཁང་ནང་ལ་བཞུགས་བྱས་རྗེས་སུ་ཡ་ད་ཁོང་ཚོ་ད་ལས་མི་རུ་ཁག་བྱས་ཕྲན་བུའི་དོགས་པ་70དོན་གྲངས་ད་བར་ལྷུག་རུ་བཏང་ཡོད་རེད་པ། དེ་སྐབས་ལ་ཡ་ལྷ་སའི་ནང་ལ་འདི་ཡི་གེ་བཅར་བའི་ནི་གནས་ཚུལ་ཞེ་པོ་བྱུང་བ་རེད། ངས་དྲན་གྱི་འདུག་ང་ཆུང་ཆུང་སྒང་ཕར་ཡོད་ཙམ་པ། དེ་འདྲའི་མང་པོ་ཅིག་སྐུ་ཞབས་ཁྱེད་རང་དེ་ཚོ་ལས་འགུལ་དེ་ཚོ་ནང་ལོགས་བཞུགས་ཡོད་ས་རེད་པ། ད་བཙོན་ཁང་ནང་དཀའ་ལས་དེ་གས་སྐྱོན་ཡོད་ནི་རེད། ལགས་ཡིན། ཨེ་ནི་ཡི་གེ་དང་པོ་དེ་ཡིན་ན། དེ་ནས་གཟིགས་སྐོར་སྔ་ཕྱི་མང་པོ་ཅིག་ཕེབས། ཨེ་ནི་མི་མང་མ་ག་ཁོང་ཚོར་འཐམས་བྱས། ཨེ་ནི་རྒྱལ་བ་རིན་པོ་ཆེ་ཚུར་མགྱོགས་པོ་ཆིབས་བསྒྱུར་གནང་རོགས་གནང་། ང་ཚོ་དེ་ད་ཅིག་དཀའ་ངལ་ཞེ་པོ་འདུག་ཐུགས་རྗེ་གཟིགས། མགྱོགས་པོ་ཆིབས་བསྒྱུར་གནང་རོགས་གནང་ཟེར། ད་རང་ཞུ་གི་བསྡད་ཀྱི་འདུག་བྱས་ཙང་ཨེ་ནི་ངའི་རོགས་པ་དེ་ཡིན་ན་ཕི་བརྗོད། མཁས་དབང་རྒན་བློ་བཟང་དབང་ཕྱུག་ལགས་ཞུ་མཁས་དབང་བརྗོད། ཁོང་ལ་ད་དེང་སང་ཁོང་ཚོ་གཟིགས་སྐོར་ཚོ་ཕེབས་དུས་ཙམ་ནས་མི་མང་ཚོས་འཐམ། རྒྱལ་བ་རིན་པོ་ཆེ་ཚུར་མགྱོགས་པོ་ཆིབས་བསྒྱུར་གནང་རོགས་གནང་། ང་ཚོ་དེ་དཀའ་ངལ་འདུག་ཐུགས་རྗེ་གཟིགས། ད་ག་རང་ཞུ་གི་བསྡད་བྱས་ངུས་བྱས་དེའི་ཕན་ཐོགས་གང་ཡང་ཡོད་མ་རེད། ང་ཚོའི་བསམ་བློ་དེ་ཨེ་ནི་བསྡད་ཡོད། ཕར་ཕྱོགས་ཐོག་ལ་བསམ་བློ་མེད། ད་སྐུ་མཁྱེན་ག་རེ་ཡིན་ནའི་ཨེ་ནི་ཁོང་ཚོའི་འཆར་གཞི་འདི་འདྲས་འདི་འདྲས་འདུག་ཨེ་འདྲས་གཅིག་གཅིག་གཉིས་ཞུས་བྱུང་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ཁ་ནས་འདི་འདྲས་ཅིག་ཐོན་སོང་། དུས་ཚོད་ནས་ཨེ་ནི་རྒན་གྱིས་ང་ཡང་ད་ག་རང་བསམ་ཡོད། ད་ང་རང་གཉིས་རང་ཡིན་ད་གསུང་གི། དེ་དུས་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ཨེ་ནི་ཡི་གེ་བཟོས་བྱས་ཡི་གེ་དང་པོ་འདི་ལྷ་ས་ལ་ཨེ་ནི་སྨན་རྩིས་ཁང་གི་ཟུར་དེ་བཅར་བ་རེད། 79ལ་བཅར་བ་ཡིན། 79ལ་ས། བོད་པའི་ལོ་གསར་ཚེས་གཅིག་འདི་བཅར་བ་རེད། ད་དེ་དུས་ཉེན་ཁ་ཞེ་པོ་ཅིག་ཡོད་རེད་པ། ཉེན་ཁ་ཆེན་པོ་ཡོད་རེད། ལྷག་པར་དུ་ལས་མི་རུ་ཁག་ཡིན་ན་དེ་བས་ཉེན་ཁ་ཆེན་པོ་རེད་པ། ཉེན་ཁ་རེད་རེད། དེ་རྒན་ཁོ་རང་གིས་ཐབས་ཤེས་བྱས། ད་ཁོང་ཚོ་ཐབས་ཤེས་བྱས་བྱས་མི་རྒྱ་མིས་ཧ་གོ་གི་ཡོད་རེད། གང་ག་རྒྱ་མིས་ཤེས་བསྡད་ཡོད་རེད། ཐུགས་རྗེ་ཆེ། དཔེར་ན་ཆ་བཞག་ན་རྒྱ་གར་ཐད་དུས་ག་འདྲས་ཐད་ཀྱི་ཡོད་རེད་པ། རྒྱ་གར་རྒན་ཁོ་རང་ཡ་སྤུན་ཀྱག་ཐོག་ཁ་ཕེབས་བྱས་ཡ་ག་སྐུ་ཞབས་ཁྱེད་རང་ག་འདྲས་རྒྱ་གར་ཐད་ཀྱི་ཡོད། ང་རྒྱ་གར་དང་པོ་དེ་རྒན་ཁོ་རང་བཅར་གནང་རེད། རྗེས་ལ་ཡ། དེའི་ནང་ལོགས་ལ་ཡི་གེ་དེའི་ནང་ལོགས་ལ་ང་གཉིས་གཉིས་ཀྱི་བྱ་ཟེར་ང་གཉིས་མིང་ཡོད་རེད། རྒན་མིང་བརྒྱབ་ན་བལྟས་དེ་རེད་ནས་མིང་བརྒྱབ་ན་མ་གཏོགས་ཤ་མི་མང་པོ་ལ་འཚེ་བ་བཟོ་གི་རེད། ཁོ་མ་འགྲོ་ཁོ་མ་འགྲོ་ཚོ་མང་པོ་ལ་འཚེ་བ་བཟོ་གི། དེ་ལས་ང་རང་ཚོ་ལ་ནི་དེ་ག་རེ་ཡིན་ནའི་སེམས་ཐག་གཙང་བཅད་རེད། ལོ་རྒྱུས་བཤད་ཡ་ཡོད་རེད། བཅར་ཆོག་གསུངས། ཨེ་ནི་ད་ག་རང་ཡོང་། ད་ག་རང་ཞུས་པ་ཡིན། ཡི་གེ་དང་པོ་དེ་རེད། དེ་ནས་སྔོན་ལ་རྒན་ལགས་གཟིམས་སོང་། དེ་ནས་ཨེ་ནི་ང་མ་གིར་བཀག་ཉར་བྱས། སྲུང་བྱ་གཡས་གཡོན་ལ་སྲུང་བྱ་བཞག་དཔེ་བཙོན་ཁང་རང་རེད། བཀག་ཉར་བྱས་འདུག་བཞག་བྱུང་། ཨེ་ནི་དེ་ནས་མཇུག་ལ་ཨེ་ནི་83གྱི་སྤྱི་ཟླ་བརྒྱད་པའི་ཏ་རིག་25འི་ཉིན་དག་དེ་ཨེ་ནི་ང་འབྲས་སྤུངས་ནས་གཟིམས་བྱུང་། ལགས་སོ། སྐབས་དེ་དུས་ཙམ་ནས་ཧ་གོ་བོང་གི་ཀྲུའུ་ཞི་བྱས་བྱས་མ་ལས་མི་ལོག་དགོས་རེད་ཟེར་དུས་ཙམ་ནས་ལོག་ནས་ང་འབྲས་སྤུངས་དགོན་པ་ལ་ཕྱིན་པ་ཡིན། ཕྱིན་ནས་ཟླ་བ་གསུམ་དང་ཉི་མ་18བསྡད་རྒྱུ་བྱུང་། ཨེ་ནི་ཡེ་ནས་མཛད་ན་ཁོང་ལ་གཟིམས་བྱས་ཡང་ཡ་དེ་བྱས་བྱུང་། ད་དེའི་གཟིམ་ཡག་དོན་རྐྱེན་དེ་ག་རེ་ཡིན་ཟེར་ན་ཨེ་ནི་རྒན་ལགས་སྔོན་ལ་གཟིམས། རྒན་གྱིས་ཡེ་ནས་མར་ཨེ་ནི་ལྗགས་ལན་གནང་བཞག་ཨེ་ནི་ལས་ཀ་བྱེད་མཁན་ནི་ང་རང་གཉིས་མ་གཏོགས་ཡོད་མ་རེད། ཨེ་ནི་ཁྱེད་རང་གིས་དེ་གང་བྱ་ཐུབ་ཐུབ་བྱ་ཟེར་ནས་གསུང་གི་འདུག་ཨེ་ནི་ངས་བྱ་བྱས་ཨེ་ནི་ཕ་གིར་ཡི་གེ་བྲིས། སོ་སོའི་ཡི་གེ་བྲིས། ཨེ་ནི་མཚན་ནག་གུང་ལ་ཨེ་ནི་གློག་སྐམ་གློག་རེད། གློག་བསད་སོང་ན་ཨེ་ནི་ཅོ་ལག་ནང་ལོགས་ལ་འགྱིག་ཤོག་ནང་ལོགས་ལ་ཡི་གེ་དེ་བྲིས། ཨེ་ནི་དེ་ཅོ་ལག་དེ་ཕྲག་པ་བརྒྱབ། ཕྲག་ང་ལག་པ་བསྐུར་ཡོང་། མཚན་ནག་གུང་ཁོ་རང་རྐང་པ་བཙུགས་བྱས་ལྷ་ས་ལ་ཡར་ཕྱིན། བར་སྐོར་དང་གཡས་གཡོན་དུ་བ་བྱ། སྙེ་ཐང་སྙེ་ཐང་ནས་ཡོང་། སྙེ་ཐང་ནས་ས་སྙེ་ཐང་ནས། ད་ཡང་མཚན་ནག་གུང་ཁོ་རང་ལ་མར་ཡོང་། ཨེ་ནི་གོམ་པ་ཀྱོག་ཙམ་བརྒྱབ་པ་ཡིན་ན། དེ་ང་ཡོང་དུས་ཙམ་ནས་ཕ་གིའི་ཕོ་རོང་སྒང་སྙེ་ཐང་ཕོ་རོང་སྒང་ཟེར་ཡ་དེ་བྱ་སྐད་རྒྱབ་བྱེད་ཀྱི། ཨེ་ནི་ནམ་ལངས་དུས་ཙམ་ནས་ཕ་གིའི་ཏང་ཏང་རྡུང་དུས་ཙམ་ནས་ཉལ་སའི་ནང་ལ་འཛུལ་བསྡད་ཚར་ཡོད་རེད། སུ་གཅིག་གིས་དེ་ཧ་གོ་ཡ་མ་རེད། ཐེངས་མང་པོ་བྱས་པ་ཡིན། དེ་གས་དེ་གང་ག་མི་རྒྱ་ནག་གཞུང་གིས་དྲི་བ་ལེན་དུས་ཙམ་ནས་གང་ག་གསལ་པོ་ཡོད། ད་ལྟ་ང་རའི་རྗེས་འབྲང་ཡོངས་ཀྱི་ཡིག་ཆ་དེ་གས་དེ་གང་ག་ཁོ་ཡོད། ཡིག་ཆ་ངོ་མ་ཡོད། པར་ཆས་ཀ་ཆས་པར་སེ་ངོ་མ་ཡོད། དེ་གས་དེ་ལ་མི་རྒྱ་མིས་གང་ག་ནག་ཉེས་གང་ག་བརྒྱབ་བཞག་ལུག་རྫས་དེ་གང་ག་ཏག་ཏག་ཁོ་རང་བརྒྱབ་བཞག་དེ་བརྒྱབ་བཞག་ད་ལྟ་ང་མོ་ཁོ་རང་ཁུར་ཡོད། བྱས་ཙང་གནད་དོན་འདི་འདྲས་ཡིན། ཨེ་ནི་ད་ག་རེ་ཡིན་ནའི་བསམ་བློའི་ནང་ལོགས་ལ་ཨེ་ནི་འདི་ནས་ཚུར་རྒྱལ་བ་རིན་པོ་ཆེ་དང་ཨེ་ནི་བོད་མི་འདི་གས་དེ་ཡོད་རེད། བྱས་ཙང་ག་རེ་ཡིན་ནའི་ང་ཚོའི་གནས་ཚུལ་བདེན་པ་རེད། མ་འོངས་པ་ནས་ཨེ་ནི་འདི་འདྲའི་དབང་ཡོད་འདི་འདྲའི་མྱང་དགོས་ཡག་གི་རྒྱུ་མཚན་ཁྱོན་ནས་ཡོད་མ་རེད་བསམ་ནས་ཅིག་ག་ཡོང་ཅི་ཡོང་འདྲ་པོ་ཅིག་གིས་ཅིག་བྱ་ག་བྱས་པ་རེད། དེ་མ་གཏོགས་ཡང་མིས་བྱེར་བ་ཅིག་བྱས་ནས་ཀུན་སློང་བྱེད་མཁན་ཡང་མ་བྱུང་། སོ་སོས་བྱས་པ་ཡིན། དོག་པོ་ཡིན་ནའི་བཙོན་ཁང་ལ་ཉག་པོ་མཐོང་བྱུང་། དེ་དོག་པོ་ག་ཚད་མཐོང་བ་ཡིན་ནའི་སོ་སོས་བཟོས་པའི་ལས་ཀ་རང་རེད་མ་ཞུ། སུ་གཅིག་གིས་རྒྱལ་བ་རིན་པོ་ཆེ་ཕྱིའི་གསུང་མཁན་མི་འདུག་བོད་མི་མང་བྱེར་བ་ཅིག་སྲིང་སུ་གཅིག་གིས་ཀུན་སློང་བྱེད་མཁན་མི་འདུག་ང་རས་བཟོས་པ་ཡིན། དེ་ད་ག་ཡིན། དེ་རིང་ང་ཚོས་བཅར་འདྲི་ཞུ་ཡུལ་དེ་ནི་དེ་སྔ་རྒྱ་ནག་གི་བཙོན་ཁང་ནང་དུ་སྡུག་བསྔལ་ཚད་མེད་མྱོང་དགོས་བྱུང་བའི་དང་ཕྱིས་སུ་ཡིན་ན་ཨ་ནི་ད་ཁོ་རང་གི་མྱོང་ཚོར་དེ་གའི་འཛམ་གླིང་ཡུལ་གྲུ་ཁག་ནང་ལ་ཡ་ཨ་ནི་ཐེར་འདོན་རྒྱ་ཆེ་གནང་ཐུབ་མཁན་ཡིན་ན་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་རེད། སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ཡང་སླར་ཡང་ང་ཚོའི་ཅིག་གི་ལས་རིམ་ནང་ལ་ཡ་བཅར་འདྲི་ཞུ་ཡ་ལ་ཡ་ཨ་ནི་ཕེབས་པ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།